སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་བོད་ཟླ་9་པའི་ཚེས་པ་14་དང་ཕྱི་ལོ་2015་ལོའི་ཟླ་བ་10་པའི་ཚེས་26་གཟའ་ཟླ་བའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་ལས་རིམ་ནང་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་ལྔ་པ་རྒྱ་གར་བྱང་ཤར་གོ་ཧ་ཊི་ནང་ཚོགས་གཏན་འཁེལ་འདུག་བཞུགས་སྒར་དུ་བོད་ཀྱི་གསོ་བ་རིག་པའི་སྨན་པའི་ཤེས་ཡོན་གོང་འཕེལ་གྱི་ཟབ་ཁྲིད་དབུ་འཛུགས་གནང་འདུག་བོད་ཀྱི་དཔེ་མཛོད་ཁང་དུ་ནང་གི་ཞི་མཐུན་ཞེས་པའི་ནང་པའི་སེམས་དོན་གྱི་བརྗོད་གཞིའི་ཐོག་ལ་པར་རིས་འགྲེམས་སྟོན་ཞིག་གནང་འདུག་གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་ལྔ་པ་རྒྱ་གར་བྱང་ཤར་གོ་ཧ་ཊི་ནང་ཚོགས་གཏན་འཁེལ་འདུག་གཟའ་པ་སངས་ཉིན་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་མའི་ཚོགས་མི་ཌོག་ཊར་ཨེན་ཀེ་ཏྲི་ཁ་དང་སྐུ་ཞབས་རིན་ཆེན་མཁའ་འགྲོ་ཀིར་མེད། སློབ་དཔོན་ཨ་ནནྡ་ཀུ་མར་བཅས་གསུམ་པོ་བཞུགས་སྒར་རྡ་རམ་ས་ལར་ཆེད་བཅར་གྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་དང་སྦྲགས། ཉིན་རྒྱབ་ཏུ་མེག་ལོར་གྷན་ཇི་ནོར་བུ་མགྲོན་ཁང་ནང་ཁོང་རྣམ་པ་གསུམ་ནས་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་པའི་ནང་དེ་ལྟར་གསུངས་སོང་། Today, all human rights being denied to Tibetans. Almost 150 brave people of Tibet have immolated themselves. Not one person does it unless he feels so strongly about it. And this they are doing for the sake of their freedom, their demand that His Holiness the Dalai Lama should return with honor and dignity back to his land, that human rights should be restored to the people of Tibet, that its culture, that its traditions, its religion, its language, all that must be protected, that the manner in which the Tibet plateau is being swarmed by the Chinese, by immigration forced and planned into Tibet, the manner in which the Chinese are now becoming a majority in many parts of Tibet, all that must stop. And that's why they are trying to tell the world how serious the situation in Tibet is. And I think it is our duty, the duty of Indians, to act swiftly, proactively, to see as the situation changes. སྐུ་ཞབས་རིན་ཆེན་མཁའ་འགྲོ་ཀིར་མེད་ལགས་ཀྱིས་ད་ལྟའི་ཆར་ཚོགས་འདུའི་གཞི་རིམ་གྲ་སྒྲིག་ཁག་ཆ་ཚང་ལེགས་གྲུབ་ཟིན་པ་དང་། ཚོགས་མི་200་མ་ཟིན་ཙམ་ཞིག་ཕེབས་འཆར་ཡོད་པ་གསུངས་སོང་། So we, in the process, this national conference, in the process, like to create awareness among the people that we have to first concern not only be only for the Tibet, but anything that development taking place, that effect will be on the people of the Northeast, because we are bordering Tibet, bordering the Tibet. So slowly people have to started realizing it. Now we are very hopeful that after this meeting, there will be good response, there will be a lot of awareness among the people, and that's the attitude. And we have very strongly believed that the people of our country and the government of India must concern, must be, because now it's about, you know, a few decades, not only one or, I mean, the few years, it's a few decades have passed. And we should now, you know, we can't leave the one a problem of this nature, you know, perpetually. At some stage, there has to be some solutions. And that, I think, we sincerely believe, the Indian support, Tibet support groups sincerely believe that with the involvement of the people of our country can solve, can bring amicable, you know, the acceptable solutions to the both to the Tibetan people and to the world as a whole. ཚོགས་འདུ་དབུ་འབྱེད་སྐབས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་དང་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་རྣམ་གཉིས་ཕེབས་ཀྱི་ཡོད་པ་རེད་འདུག་སློབ་དཔོན་ཆེན་མོ་ཨ་ནནྡ་ཀུ་མར་ལགས་ཀྱིས་བོད་ཀྱི་ཁོར་ཡུག་དང་རིག་གཞུང་དང་མི་རིགས་རྩ་གཏོར་སོགས་ཀྱི་སྲིད་བྱུས་འོག་བོད་ཀྱི་གནས་སྟངས་དེ་ཧ་ཅང་གི་ཉེན་ཚབས་ཆེན་པོ་ཞིག་ཏུ་སླེབས་ཡོད་པ་དེ་ཚང་མས་ངེས་ཤེས་ཐུབ་པ་ཞིག་དགོས་པ་དང་། ལྷག་པར་དུ་ཁོར་ཡུག་གི་གནད་དོན་འདི་བཞིན་རིང་མིན་ཧྥ་རན་སི་རྒྱལ་ས་པེ་རིས་ནང་འཚོགས་འཆར་ཡོད་པའི་གོ་ལའི་གནམ་གཤིས་འགྱུར་ལྡོག་གི་ལྷན་ཚོགས་སྐབས་སུ་རྒྱ་གར་གྱི་ཚོགས་བཅར་བ་ཚོས་བོད་མིའི་སེམས་འཚབ་དེ་ཚོ་ཚོར་ཤུགས་ཆེན་པོས་གླེང་སློང་དགོས་པ་གསུངས་སོང་། Tibetan cause are extremely thankful to the Tibetan administration for facilitating a very meaningful dialogue with His Holiness the Dalai Lama about the present state of affairs in Tibet, in China, and the world around us. We had a 90 minutes long engagement with the Dalai Lama, and we are very pleased that we have his blessings and kind guidance to go further in our quest for justice to Tibetan people and security of India. Dr. N.K. Trikha, our national convener, and Shri Khrimey, former minister and member of parliament from Arunachal, and the convener of Fifth National Convention of Tibet Support Groups, has already outlined the present concerns of Core Group for Tibetan Cause. ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་ཚོགས་འདུ་གྲོལ་བའི་རྗེས་ནས་གསར་འགོད་པ་ཚོ་ལ་ཚོགས་འདུ་འདིའི་གནད་འགག་སྐོར་ལ་གསར་འགོད་པར་འགྲེལ་བརྗོད་འདི་ལྟར་གནང་སོང་། སྤྱིར་བཏང་ད་ལྟ་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་དེ་ལོ་གསུམ་གསུམ་ལ་ཡང་འདུ་ཚོགས་གནང་དགོས་རེད། དེ་ཙང་ད་ལྟ་2012་ལོ་ལ་ཡང་རྒྱ་གར་གྱི་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པ་ཚོགས་ཆེན་རྡ་རམ་ས་ལ་ཚོགས་གནང་བ་རེད། ད་རིང་འདི་ཟླ་བ་11་གི་ཚེས་2་དང་3་ལ་ཡང་ཨ་ནི་ཨ་སམ་གོ་ཧ་ཊི་གི་གྲོང་ཁྱེར་ལ་འདུ་ཚོགས་གནང་དགོས་རེད། དེ་ཙང་འདིའི་ཚུགས་པའི་དམིགས་ཡུལ་འདི་ད་ང་ཚང་མས་མཁྱེན་གསལ་རེད། རྒྱ་གར་ནང་ལ་ཡང་ང་ཚོ་བོད་དོན་ཨ་ནི་ཁྱབ་སྤེལ་འགྲོ་ཡ་དང་བོད་དོན་ཐོག་ལ་ཡང་ཨ་ནི་ཅིག་རྒྱ་གར་མི་མང་གི་རྒྱབ་སྐྱོར་ཡོང་ཡ་ཨ་ནི་དང་ནང་བཞིན་གྱི་བོད་དོན་ཐོག་ལ་ཡང་ཨ་ནི་ཅིག་རྒྱ་གར་ཐོག་ནས་རྒྱབ་སྐྱོར་ཡོད་པའི་ཐོག་ནས་ཨ་ནི་རྒྱལ་སྤྱིའི་ནང་ལ་ཡང་ཨ་ནི་བོད་དོན་འདི་ཁྱབ་སྤེལ་ཤུགས་ཆེ་རུ་འགྲོ་ཡ་གི་དམིགས་ཡུལ་འདི་ཟིན་བསྡད་ཡོད་རེད། དེ་རིང་སྨན་རྩིས་ཁང་གི་ཚོགས་ཁང་ནང་བོད་ཀྱི་གསོ་བ་རིག་པའི་སྨན་པའི་ཤེས་ཡོན་གོང་སྤེལ་གྱི་ཟབ་ཁྲིད་དབུ་འཛུགས་གནང་ཡོད་པ་རེད། ཟབ་ཁྲིད་དབུ་འབྱེད་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དང་དམིགས་བསལ་སྐུ་མགྲོན་དུ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་དྲུང་ཆེ་ཆོས་རྒྱལ་གྲགས་ཉི་ཚེ་རྒྱལ་ལགས་ཕེབས་འདུག་དེ་བཞིན་བདེ་ལེགས་སྨན་ཁང་གི་འགན་འཛིན་དང་བོད་ཀྱི་སྨན་རྩིས་ཁང་གི་ལས་སྣེ་སོགས་དང་ཟབ་ཁྲིད་ནང་མཉམ་ཞུགས་གནང་མཁན་གསོ་བ་རིག་པའི་སྨན་པ་གྲངས་24་བཅས་ཕེབས་འདུག་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་གསོ་བ་རིག་པའི་ལྷན་ཚོགས་དེ་བཞིན་ཐོག་མ་བཙུགས་དགོས་པའི་གནད་འགག་ག་པར་ཐུག་ཡོད་སྐོར་གྱི་བརྒྱུད་རིམ་འགྲེལ་བརྗོད་གནང་ཞིང་། བོད་མིའི་སྒྲིག་འཛུགས་ངོས་ནས་ལྷན་ཚོགས་དེ་གལ་ཆེན་པོ་ཞིག་ཏུ་བརྩིས་པའི་ཐོག་ནས་ལྷན་ཚོགས་རྒྱུན་གནས་ཐུབ་ཐབས་སུ་སྲིད་བྱུས་ལངས་ཕྱོགས་གསལ་པོ་ཞིག་དགོས་པ་མ་ཟད། རྒྱབ་སྐྱོར་རོགས་རམ་ཡང་གང་ཐུབ་གནང་དགོས་པའི་འབོད་སྐུལ་གནང་སོང་། སྒྲིག་འཛུགས་ཤིག་དགོས་ཀྱི་འདུག་ལབ། དེའི་ཁྱབ་ཁོངས་ནང་ཡོད་བསྡད་མཁན་གྱི་སྒྲིག་འཛུགས་ཡིན་ནའི་རེད། ཚོགས་མི་ཡིན་ནའི་རེད། དེ་ཚོས་ཀྱི་ཨ་ནི་ཅིག་ཡིད་ཆེས་མེད་པའི་བཟོ་འདྲ་བློ་གཏད་མེད་པའི་བཟོ་འདྲ་བྱས་བསྡད་པ་ཡིན་ན་ཨ་ནི་སྒྲིག་འཛུགས་བཞག་པའི་རྒྱུ་མཚན་གང་ཡང་མི་འདུག་བ། ཕྱིའི་རྣམ་པ་འདྲ་བོ་སྟོན་ཡ་གཅིག་པོ་ཆེད་དུ་ང་ཚོས་གལ་ཆེན་པོ་བརྩི་གི་ཡོད་ཟེར་སྒྲིག་འཛུགས་ཅིག་ཡོད་ད་ཟེར་ཡ་བཟོ་འདྲ་ཞིག་མ་གཏོགས་ཅིག་གིས་ཕན་ཐོགས་ཡ་ཅིག་གང་ཡང་ཡོང་ཡ་རེད་མི་འདུག་དེ་ཡིན་དུས་འདིའི་ཐོག་ལ་ཡ། བོད་མིའི་སྒྲིག་འཛུགས་ངོས་ནས་སྲིད་བྱུས་ལངས་ཕྱོགས་གསལ་པོ་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་ཡིན་ལ་མིན་ལ་བཟོ་འདྲ་བསྡད་བསྡད་ཡ་དེ་གིས་ཕན་ཐོགས་ཡ་ཅིག་རྩ་བ་ཉིད་རེད་མི་འདུག་དེ་ཡིན་དུས་ད་རིང་སླར་ཡང་ཁ་སང་གྲོས་ཚོགས་ནང་ལ་ཞུས་པ་རེད། ད་རིང་སླར་ཡང་ཞུ་ཡ་དེ་བོད་མི་ག་ཚོད་རེད། གསོ་བ་རིག་པ་དེ་རིག་གནས་གལ་ཆེན་པོ་ཅིག་ཡིན་པ་ལ་ངོས་འཛིན་པའི་ཐོག་ནས། འདི་རྒྱུན་གནས་ཐུབ་པ་ཙམ་དུ་མ་ཡིན་པའི་ནུས་པ་ལྡན་པ་བཟོ་དགོས་ཡ་ཅིག་ཧ་ཅང་གལ་ཆེན་པོ་རེད། དེ་བཞིན་བོད་ཀྱི་སྨན་རྩིས་ཁང་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་གསོ་བ་རིག་པའི་སྨན་པ་ཚོའི་ངོས་ནས་ཀྱང་ལྷན་ཚོགས་དེ་ཚགས་ཚུད་པོ་ཡོང་ཆེད་དུ་ཕྱར་གྲུ་མཉམ་འདེགས་དགོས་པ་གསུངས་སོང་། སྨན་རྩིས་ཁང་ཡིན་པ་ཡིན་ནའི་ད་རྒྱ་ཆེ་ཤོས་དེ་སྨན་རྩིས་ཁང་ལ་མ་བརྟེན་པའི་ཡོང་ས་ཁོ་ཡོད་མ་རེད། རྒྱ་ཆེ་ཤོས་དེ་སྨན་རྩིས་ཁང་རེད། དེ་ཡིན་ཙང་སྨན་རྩིས་ཁང་ངོས་ནས་ཡིན་པ་ཡིན་ནའི། ལྷག་བསམ་རྣམ་དག་གི་ཐོག་ནས་དགོས་ཀྱི་ཡོད་པ་ཡིན་ན། དེའི་ནང་ཚོགས་མི་འགྲོ་ཡ་ཚོ་ཡིན་པ་ཡིན་ནའི། ཁོ་གཞུང་འབྲེལ་གྱི་སྔོན་མ་གཞུང་འབྲེལ་བཏང་བ་རེད། བར་ལམ་ཅིག་ནས་ཆད་པ་རེད། ད་ཁོ་གཞུང་འབྲེལ་བཏང་བཞག་པ་ཡིན་ན་དེ་ཚགས་ཚུད་པོ་ཞིག་ཡོང་དགོས་ཀྱི་ཡོད་པ་ཡིན་ན། དེ་བྱེད་དགོས་ཀྱི་རེད་མ་གཏོགས་ཅིག་གིས་ཡིན་ལ་མིན་ལ་སུ་ལ་བྱས་བསྡད་པའི་ཕན་ཐོགས་ཡ་གང་ཡང་མི་འདུག་ངས་སྐད་ཆ་ག་རེ་ག་དུས་ཡིན། རེད་བ། འོ་ད་ཨ་ནི་ཅོག་པོ་རེ་ཡིན་ནའི་རེད། ཝཱ་ར་ཎ་སི་ཡིན་པ་ཡིན་ནའི་རེད། ཚང་མ་ལོག་ཨ་ནི་ང་ཚོ་ད་ལྟ་ད་བོད་པ་བོད་པ་མ་ཡིན་པའི་གི་སྨན་རྩིས་ཁང་ནས་ཐོན་ནས་ད་གང་ལྟར་སྨན་རྩིས་ཁང་ནས་སོ་སོ་ཆུང་ཆུང་ནས་དེ་ལ་ཡ་རེ་བ་བཅོལ་སློབ་སྦྱོང་ཅིག་རག་དེ་ནས་མར་ཐོན་བྱས་ད་ཧི་མ་ལ་ཡའི་རི་རྒྱུད་ས་ཆ་གང་ས་ལ་ཡ་གསོ་བ་རིག་པའི་གི་ཅིག་ག་ཚོད་རེད། ཕྱག་བསྟར་གནང་བཞུགས་ཡོད་རེད། དེ་ཚོ་འདྲ་བོ་ཕྱིན་པ་ཡིན་ནའི་སྨན་རྩིས་ཁང་འདི་སོ་སོའི་གི་ཕ་མ་བཟོ་འདྲ་ཆགས་བསྡད་ཡོད་རེད། མི་ཚེ་འདི་ནང་ལ་ཤེས་ཡོན་རག་ས་གི་གཞི་རྩ་བཟོ་འདྲ་དེ་དེ་ནས་བྱུང་བ་རེད། དེ་ཡིན་དུས་ཡང་དེང་སང་ ཨོ་གོ་སྐབས་ཏོག་ཙམ་མི་འདྲ་ཞིག་འདུག་ང་ཚོ་བོད་པ་ང་ཚོ་རྒྱ་གར་ཡིན་པའི་ཆ་ནས་རྒྱ་གར་མི་སེར་ཡིན་པའི་ཆ་ནས་ཡང་ང་ཚོ་ལ་ཏོག་ཙམ་ཐོབ་ཐང་ཁག་རེ་ཞིག་རག་ཡ་མེད་འགྲོ། དེ་ཡིན་གཅིག་མིན་གཅིག་སྨན་རྩིས་ཁང་འདི་འདྲ་རེ་ཞིག་དགོས་ཀྱི་ཡོད་ན་མེད་ན་བསམ་ཡ་བསམ་བློ་འདི་འདྲ་ཞིག་འཁྱེར་བསྡད་པ་ཡིན་ན། དེ་ཡང་ཏག་ཏག་ག་ཚོད་ཞིག་བསྡད་ཀྱི་ཡོད་ན། གང་ལྟར་གསོ་བ་རིག་པའི་གི་རིག་གཞུང་ཟེར་ནའི་རེད། རིག་པའི་གཞུང་ལུགས་ཟེར་ནའི་རེད། ད་རིག་པའི་གནས་ཟེར་ནའི་རེད། དེ་སྤྱིར་བཏང་བོད་པ་གཅིག་པུ་ལ་བདག་པ་ད་ཡིན་གྱི་མ་རེད། ང་ཚོ་ཧི་མ་ལ་ཡའི་རི་རྒྱུད་འདི་གའི་ཚང་མ་ལ་ང་ཚོ་རིག་གཞུང་དང་གང་ཅིའི་ཐོག་ནས་ཐག་ཉེ་བོ་ཞེ་དྲག་རེད། ད་རྒྱལ་ཁབ་ཀྱི་མི་སེར་ཁག་ཁག་རེད་མ་གཏོགས་ཅིག་གི་དེ་འདྲ་ཡིན་དུས་ཙམ་པ་འདི་ཚང་མ་ལ་འདི་སྤྱི་ཡོངས་ཀྱི་ཐོག་ནས་གསོ་སྐྱོང་བྱེད་ཡ་རེད། མི་ཉམས་རྒྱུན་འཛིན་བྱེད་ཡ་དེ་ང་ཚང་མ་ལ་ལས་འགན་འཕྲད་བསྡད་ཀྱི་ཡོད་རེད་མ་གཏོགས་བོད་པ་གཅིག་པོ་མ་རེད། ཡང་དམིགས་བསལ་སྐུ་མགྲོན་འཕྲོད་བསྟེན་དྲུང་ཆེ་ཆུ་སྐྱ་ཁྲ་ཉིད་ཚེ་རྒྱལ་ལགས་ཀྱིས་ལྷན་ཚོགས་ནས་བོད་ཀྱི་གསོ་བ་རིག་པའི་རིག་གཞུང་ཐུན་མོང་མ་ཡིན་པ་དེ་བཞིན་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་གནང་བ་བརྒྱུད་མི་རབས་གཞོན་པ་ཚོ་ལ་རྩིས་སྤྲོད་གནང་རྒྱུའི་ཕྱག་ལས་ལ་བསྔགས་བརྗོད་གནང་བ་དང་། ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་འོས་བསྡུ་སྐབས་ཚང་མས་ཆ་ཤས་ལེན་དགོས་པ། དེ་བཞིན་ཟབ་ཁྲིད་ནང་སྨན་པ་ཚོས་སོ་སོའི་ཉམས་མྱོང་བརྗེ་རེས་ཀྱིས་མཚོན་པའི་ཤེས་ཡོན་གོང་འཕེལ་གཏོང་རྒྱུ་དེ་ཧུར་ཐག་གནང་དགོས་པ་གསུངས་སོང་། རྣམ་པ་ཚོས་ཧུར་ཐག་ཞུས་ཡོད་རེད། མ་འོངས་པ་ལ་མུ་མཐུད་ནས་ཞུ་རོགས་གནང་ཟེར་བྱས་ངས་ཀྱི་འབོད་སྐུལ་དང་པོ་དེ་ཞུ་ཡ་ཡིན། ད་ཉི་མ་དྲུག་གི་ཟབ་ཁྲིད་དེ་རྣམ་པ་ཚོ་གིས་ཅིག་དེ་ལ་ཡ་གོ་སྒྲིག་གནང་གོ་ཆོད་སོང་བསམ་པའི་གི་དེ་འདྲའི་གི་ཅིག་རྣམ་པ་ཚོས་གི་ཧུར་ཐག་འབད་ཐག་ཆ་ཤས་བཞེས་བྱས་ཅིག་བྱས་ད་ད་ལྟ་ག་རེ་ཡོད་པ་དེའི་སྒང་ལ་ཡ་ད་དུང་ཅིག་ཤེས་རྒྱ་རྒྱ་ཆེ་ལ་ག་རེ་ག་བ་བཏང་དགོས་འདུག་གོང་འཕེལ་ག་འདྲས་བཏང་དགོས་འདུག་དེ་གས་དེ་རྣམ་པ་ཚོས་ཐུགས་འཇགས་གནང་རོགས་གནང་། བོད་ཀྱི་གསོ་བ་རིག་པའི་སྨན་པའི་ཤེས་ཡོན་གོང་འཕེལ་གྱི་ཟབ་ཁྲིད་དེ་དེ་རིང་ནས་འགོ་འཛུགས་ཀྱིས་ཕྱི་ཚེས་31་བར་ཉི་མ་དྲུག་གི་རིང་གནང་གི་ཡོད་པ་རེད། མཉམ་ཞུགས་གནང་མཁན་བལ་ཡུལ་དང་རྒྱ་གར་གྱི་ས་གནས་ཁག་ནས་བོད་ཀྱི་གསོ་བ་རིག་པའི་སྨན་པ་24་ཡོད་པ་དང་། དུས་ཡུན་དེའི་རིང་རྒྱ་གར་དབུས་གཞུང་གི་ཨ་ཡུཤ་ལྷན་ཁང་དང་བདེ་ལེགས་སྨན་ཁང་གི་ཕྱི་ལུགས་སྨན་པ་ཁག་ཅིག་བོད་ཀྱི་གསོ་བ་རིག་པའི་སྨན་རམས་པ་ཁག་ཅིག་བཅས་ཀྱིས་བརྗོད་གཞི་ཁག་22་ཐོག་ལ་གསུང་བཤད་དང་བགྲོ་གླེང་གི་ལས་རིམ་འདུག་ཟབ་ཁྲིད་དེ་རྒྱ་གར་དབུས་གཞུང་ཨ་ཡུཤ་ལྷན་ཁང་ནས་མཐུན་འགྱུར་གོ་སྒྲིག་གནང་བ་ཞིག་ཡིན་པ་རེད། གསོ་བ་རིག་པའམ་ཡོངས་གྲགས་སུ་བོད་སྨན་དུ་གྲགས་པ་འདི་རྒྱ་གར་གཞུང་ཁྲིམས་ནས་ངོས་ལེན་གནང་བའི་རྗེས་ད་བར་ཟབ་ཁྲིད་ཐེངས་གསུམ་གནང་ཟིན་འདུག་དེ་རིང་མཛད་སྒོའི་ཐོག་ཀུན་བདེ་ཁང་གསར་བོད་སྨན་བཟོ་གྲྭར་གཏན་འཇགས་དེབ་སྐྱེལ་ལག་ཁྱེར་གནང་བ་དང་། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་བོད་ཡིག་དྲ་རྒྱ་གསར་པ་དབུ་འབྱེད་བཅས་གནང་སོང་། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཚོགས་གཙོ་སྨན་རམས་པ་ངག་དབང་བཟོད་པ་ལགས་ཀྱིས་ད་ལན་གྱི་ཟབ་ཁྲིད་སྐོར་ལ་ངོ་སྤྲོད་གནང་དོན། ཨ་ཡུཤ་ཁྲིམས་ནང་ལོགས་ལ་ཆ་བཞག་པ་ཡིན་ནའི། དེའི་ཁྲིམས་ནང་ལ་སྲོལ་རྒྱུན་སྨན་འོས་སྦྱོར་གྱི་ད་སྲོལ་རྒྱུན་སྨན་པ་ཚང་མ་ལ་དུས་ནས་དུས་སུ་ཉུང་མཐའ་ལ་ལོ་གཅིག་ནང་ལ་ཟབ་སྦྱོང་ཐེངས་མ་གཉིས་སྤྲད་དགོས་ཡས་དེ་ཁོང་ཚོའི་ཁྲིམས་ཡིག་དགོངས་དོན་རུ་ཆགས་བསྡད་ཀྱི་འདུག་ད་ང་ཚོའི་ག་སོ་ནས་ད་ལྟ་འདས་པའི་གནས་ཚུལ་ལ་ད་ལྟ་ཐེངས་མ་གསོ་བ་རིག་པ་ད་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཟེར་ཁྲིམས་མིང་མཚན་བྱང་འགྱུར་བ་ཕྱིན་པའི་རྗེས་ཀྱི་ད་རེས་དེ་ཐེངས་མ་དང་པོ་ཆགས་བསྡད་ཡོད་རེད། ད་རེས་དེ་སྔར་དང་མ་འདྲ་བའི་ཐེངས་མ་བཞི་པ་འདི་དུས་ཚོད་ཉི་མ་དྲུག་བྱས། སྔོན་མ་ཡིན་ན་ཉི་མ་གཉིས་གཉིས་རེད་པ། དངུལ་འབོར་འདྲ་པོ་ཆ་བཞག་ན་འདས་པའི་གནས་ཚུལ་ལ་འབུམ་གཉིས་དང་ཕྱེད་ཀ་ཙམ་རེད། ད་རེས་འབུམ་དྲུག་ནས་བདུན་གྱི་བར་ལ་ཁོང་ཚོས་ཀྱི་དངུལ་འབོར་གནང་ཡོད་རེད། ཟབ་སྦྱོང་མཉམ་ཞུགས་བྱེད་ཡ་ནི་མི་30་ཚད་གཞི་རེད། ད་30་ལས་མང་བ་དེ་ཁོང་ཚོས་སྤྲད་མ་ཆོག་ལམ་སྟོན་ཞིག་ཡིག་ཆ་ནང་དཔེ་གསལ་པོ་ཡོད་རེད། 20་ལས་ཉུང་བ་བྱུང་ན་སྤྲད་མ་ཆོག་ཅེས་ཡོད་རེད། སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་10་པའི་ཐོག་བོད་ཀྱི་གསོ་བ་རིག་པའི་ཆེས་མཐོའི་སྨན་པའི་ལྷན་ཚོགས་ཀྱི་མིང་བྱང་དེ་བཞིན་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་སུ་བསྒྱུར་གནང་ཡོད་པ་རེད། བོད་ཀྱི་དཔེ་མཛོད་ཁང་དུ་ནང་གི་ཞི་མཐུན་ཞེས་པའི་ནང་པའི་སེམས་དོན་གྱི་བརྗོད་གཞིའི་ཐོག་པར་རིས་འགྲེམས་སྟོན་ཞིག་གནང་འདུག་འགྲེམས་སྟོན་ནང་རྒྱལ་སྤྱིའི་ངོས་འཛིན་དང་ལེགས་སྐྱེས་ཐོབ་པའི་སྒྱུ་རྩལ་བ་ཇོན་ཀོལ་ཀིན་གྱིས་ཕྱོགས་བསྡུས་ཞུས་པའི་པར་གཞི་ཁག་སྒྲིག་གཤོམ་གནང་ཡོད་པ་རེད། པར་དེ་ཚོ་ཁོང་གིས་ལོ་ལྔའི་རིང་རྒྱ་གར་དང་རྒྱ་ནག་འབྲུག་མཱ་ཡན་མར་བཅས་ཡུལ་གྲུ་ཁག་གི་ནང་གནས་སྡོད་སྐབས་སུ་པར་ལེན་བྱས་པ་ཞིག་རེད་འདུག། To find inner harmony, or what some people would call happiness, it's more beneficial to look inward to find that rather than expecting it to come from the material world or externally. So much of what we learn and what can make us in balance comes from internal. ད་རིང་གི་གསར་འགྱུར་ལས་རིམ་འདི་ག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་གསར་འགྱུར་རྒྱས་པ་ཁག་Tibet.net་དང་བོད .asia། ཤི་ཙང་ཀྲི་ཡི་.org་ཅེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་བཅད་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2142་དང་རབ་བྱུང་17་པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་9་པའི་ཚེས་15་རེས་གཟའ་མིག་དམར་དང་རེས་འགྲོགས་ཟླ་སྐར་ནམ་གྲུ་སྟེ་སྤྱི་ཟླ་10་པའི་ཚེས་27་དང་འབྱུང་འཕྲོད་མེ་ཆུ་ཡིན་པའི་ཚེས་ཆ་ཉན། དེ་ཉིན་ལས་དོན་སོགས་བྱེད་རྒྱུར་ཉན་པ་རྣམས་ནི་རབ་ཏུ་བྱུང་བ་དང་དབང་བསྐུར་བ། དེ་བཞིན་ཆོས་ལ་སློབ་གཉེར་བྱེད་འགོ་བཙུགས་རྒྱུ་བཅས་ལ་ཉན་པ་དང་། གསང་བའི་གྲོས་བྱེད་པ། སྨན་སྦྱོར་བྱེད་པ། སྟོན་མོ་བྱེད་པ་དང་ཁྱད་པར་དུ་གཉེན་གྱི་གནམ་སྒོ་ཡིན་པས་དགའ་ཉེ་སྤུན་མཆེད་ཁྱིམ་དུ་མགྲོན་འབོད་དང་སྟོན་མོ་བྱེད་རྒྱུར་ཉན། འོན་ཀྱང་། དེ་ཉིན་ཡར་ངོའི་གསོ་སྦྱོང་ཡིན་པས་འདུལ་བ་འཛིན་པ་རྣམས་ལ་མཚོན་ན་དགེ་བ་གསོ་བར་བྱེད་པ་དང་སྡིག་པ་སྦྱོང་བར་བྱེད་པའི་ཉིན་མོ་ཁྱད་པར་བ་ཞིག་ཀྱང་ཡིན། ཉིན་དེར་ལས་དོན་གལ་ཆེའི་རིགས་འགོ་འཛུགས་བྱེད་དགོས་ཚེ་ངན་འབྲས་ཞི་ཐབས་སུ་སོ་སོའི་ནང་གི་སྒོ་ཡི་གཡས་སུ་གཡུང་དྲུང་དང་ སྒོ་ཡི་གཡོན་དུ་ཉི་ཟླ་བྲིས་ན་བྱ་ངན་གྱི་གནོད་པ་སྲུང་ཐུབ་པ་ཡིན། བོད་རྒྱལ་ལོ་2142་དང་རབ་བྱུང་17་པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་9་པའི་ཚེས་17་རེས་གཟའ་ལྷག་པ་དང་རེས་འགྲོགས་ཟླ་སྐར་ཐ་སྐར་ཏེ་སྤྱི་ཟླ་10་པའི་ཚེས་25་དང་འབྱུང་འཕྲོད་ཆུ་ཀླུང་ཡིན་པས་ཚེས་ཆ་ངན། དེར་བརྟེན་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི། མཁར་ལས་དང་ཨར་པོའི་ལས་གཞི་དང་ཁང་པ་ཞིག་གསོའི་རིགས་ལ་ངན་པ་དང་སྨན་སྦྱོར་བྱེད་པ། ཁྱིམ་གསར་འཛིན་པ། རབ་ཏུ་བྱུང་བ། ཆུ་རགས་བཟོ་བའི་ལས་ལ་ངན་ཅིང་དེ་བཞིན་ས་བདག་དབུལ་པོ་ལག་སྟོང་ཡང་ཁེལ་བཞིན་འདུག་པས་རྒྱུ་ནོར་ཕོན་ཆེན་ཕྱི་ལ་གཏོང་རྒྱུར་འཛེམ། དེ་བཞིན་ལོ་རྟགས་རྟ་སྦྲུལ་གཉིས་ཀྱི་གཤེད་ས་ཡིན་པས་དེ་ཉིད་ལམ་འགྲོ་ཆུང་ངུ་དང་དབྱེན་དང་ཕྲ་མ་ཞུགས་རྐྱེན་དགའ་ཉེ་སོགས་དང་མི་མཐུན་བྱུང་ངུ་ཡོད་པས་རང་གི་བྱ་སྤྱོད་ལ་ཡིད་གཟབ་བྱེད། ཐུགས་རྗེ་ཆེ།